ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ད་ང་ཚོའི་གི་རྒན་ལགས་མཉམ་དུ་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ལགས་ང་གཉིས་དེ་ཨ་ནི་ད་ལྟ་འདི་བསྡད་ས་འདི་འདི་རེད་ཤག་ཧི་མ་ལ་ཡན་ཇ་བ་རེད་ཤག་རོ། རྒན་ལགས་ང་གཉིས་དེ་ཞོགས་ཇ་ཅིག་འདུག་བྱས་ནས་རེད་རོ། དེ་རིང་། ལྡི་ལི་ལ་ཡོད་པའི་ཧི་མ་ལ་ཡའི་ཇ་བ་རེད། ཧི་མ་ལ་ཡའི་ཇ་བ་རེད། རྒན་ལགས་ཞོགས་ཇ་འདི་ག་འདྲ་འདུག་ལྟ་དུས་སྐབས་ལ་ནི་ཚང་མ་ བོ་ཏེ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 ་ཚེ་བ་ཚེ། ང་ཚོ་དགོན་པའི་ནང་ལོགས་ལ་ཕ་གི་ལྟུང་བ་དེ་ཚོ་བཤད་དུས་སྐབས་ལ་སྦས་ཅིག་ཡོད་རེད། དེ་ནང་ལོགས་ལ་སྦས་དགོས་པ་ར། འདི་ཡང་ཡ། ཚེ་བ་ཚེ། ལྡི་ལི་ལ། ད་ང་ཏོག་ཙམ་ཡང་མང་ཤོས་སླེབས་ས་འདྲ་པོ་གཅིག་དེ་ཧི་མ་ལ་ཡན་ཇ་བ་དེ་ཡིན། གང་ཡིན་ཟེར་ན་ཁུ་སིམ་པོ་ཡོད་རེད་པ། འདུག་འདུག་དེ་ནས་རྒྱ་ཆེན་པོ། ནས་ལྷོད་པོ་འདྲ་པོ་ཅིག་ཡོད་རེད། ད་འདི་ང་གཉིས་དེ་རིང་འདི་ཟ་གི་ཡོད་ད། དེ་ཨ་མེ་རི་ཀན་ American breakfast ཟེར་མཁན་ཅིག་ཡག་པོ་འདུག་ད་འདི་ཚོ། ད་ཡག་པོ་འདུག་ཅི་ད་ག་ཡ་ཡ་གི་ལ་ནི་ཉེ་བོ་གནང་དགོས། ཨེ་སེ། ཨོ་ཁེ། ལགས་སོ། ཨ་ནི་རྒན་ལགས་ང་གཉིས་ད་ག་སེ་ཨ་ནི་ཅོ་རོ་མོ་རོ་ཅི་འགྲོ་མི་འགྲོ་འདྲ་བོ་བཤད། ཅི་འགྲོ་མི་འགྲོ་འདྲ་བཤད། རོ། ཨ་ནི་འདུག་བྱས་ནི་ཞོགས་ཇ་ཟ་གི་ཟ་གི་རོ། མོ་སུ་ད་ཁོང་ཚོ་ཅི་དཔེ་ཡག་པོ་འདུག་དེའི་ནང་ལོགས་ལ་ཨ་མེ་རི་ཀན་བྷི་རེག་ཕ་སི་ཟེར་ཏེ། དེ་ཁོང་ཚོ་གི་ཞོག་ཁོག་སྒོ་ང་པེན་ཀེག་འདི་ཚལ། ཚལ། འདི་ལ་ཨ་ལེ་བརྔོས་མ་ལེགས་མ་རེད་བ། ཚལ་བཙོས་མ་རེད་ཤག་བཙོས་མ་རེད་བ། ད་འདི་ནང་འདྲ་མི་འདྲ་འདུག་ད་རྒན་ལགས་མཉམ་དུ་བསྡད་དུས་སྐབས་སུ་ཡང་ཚིག་འདི་ཏོག་ཙམ་ཞིག་ཡག་པོ་ཞིག་བེད་སྤྱོད་བྱེད་དགོས་འདུག་ད། བཙོས་མ་དང་བརྔོས་མ་དེ་རྣམ་པ་ཚོ་བཙོས་ལབ་ན་འདི་རེད་བ། ང་ཚོ་གི་ཆུ་ལ་བོ་ཨིལ་བྱས་ཏེ། རེད་བ། འདི་ཕལ་ཆེར་བཙོས་མ་རེད་ཤག་རེད་བ། བཙོས་མ་རེད་བ། འདི་ཕལ་ཆེར་བསྲེགས་མ་རེད་ཤག་བསྲེགས་མ། Fried། ཨ་ལེ། ཕལ་ཆེར་སྒོ་ང་དེ་བརྔོས་མ་རེད་ཤག་བརྔོས་མ། རེད་ཤག་བ། འདི་ཡང་དེ་ད་རྣམ་པ་ཚོ་ནས་ང་ཚོ་ ད་ལབ་ད་ལབ་ད་ལབ། ཁ་ལག་ཟ་གི་ཟ་གི་དེ་ཚིག་གསར་བ་དེ་འདྲ། འདི་འདུག་ལ་ཟི་ལ་གི་འདི་བཙོས་མ་བྱས། བཙོས་རེད་བ། བཙོ་ཟེར་དེ་དེ་ཆུ་ནང་ལོགས་ལ་ཡང་མར་བླུགས། ཨ་ནི་དེ་མེ་བཏང་བྱས་ནས་ཚ་བོ་བཟོས་ནས་དེ་བཙོས་འགྲོ་ཡ་དེ་ལ་བཙོས་མ། བཙོས་མ་ལ་རོ་གི་ལ། བྱས། ཨ་ནི་དེའི་གཞུག་གུ་དེ་ལ་ཆུ་གཅིག་པོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་སྐོལ་ལབ་ཀྱི་རེད་བ་ཡང་། ཨ་ལས་སྐོལ། སྐོལ་གཅིག་པོ་རེད། ཡིན་ན་ཡང་ཆུ་ད་ཆུ་མང་ཡོད་ན་སྐོལ་རེད། ཡང་ཐུག་པ་ཡང་སྐོལ་ཡ་ད་ཡོད་རེད་བ། རེད། དེ་ནས་འདི་ཡིན་པ་ཡིན་ན་ཨ་ནི་ཕལ་ཆེར་བསྲེགས་མ་རེད། ཏོག་ཙམ་ཅིག་མེ་ལ་ཤུགས་ཆེན་པོ་བསྲེགས་པའི། རེད། མེ་ལ་བསྲེགས་ལབ་རེད། དངོས་གནས་བྱས་ན་དེང་སང་སྲེག་འདྲ་པོ་ཅིག་ལབ་ཀྱི་འདུག་བསྲེགས། མེ་ལ་བསྲེགས་པའི་རྣམ་པ་འདུག་བ། ད་འདི་ཡང་སྣུམ་ནང་ལོགས་ལ་བརྔོས་པའི་གི་རྣམ་པ་འདུག་བ། འདི་དང་སྒོ་ང་དེ་དང་ཞོག་ཁོག་གཉིས་པོ་དེ་ཕལ་ཆེར། སྒོ་ང་དེ་དང་སྣུམ་ནང་ལ་ཡ་བརྔོས་ཤག་ཕ་རའི་བྱེད་འདུག་བ། ཕ་རའི་རེད་བ། བྱས། ད་འདི་ཨ་ནི་སྣུམ་ནང་ལོགས་ལ་ཡ་ཕལ་ཆེར་ཞོག་ཁོག་དེ་སྣུམ་ལ་བཙོས་ཡིན་ས་རེད། སྣུམ་མང་པོ་བླུགས་དེ་ནང་ལོགས་ལ་ར། ཌིབ་ཕ་རའི་ལ་ཡ། ཌིབ་ཕ་རའི་བྱས། དེ་ལ་ག་ལབ་ཀྱི་རེད་ད། ད་འདི་ཨ་ནི་བག་ལེབ་དེ་ཡིན་པ་ཡིན་ན་བག་ལེབ་མང་ཆེ་བ་ལ་བསྲེགས་ལབ་དགོས་པ་རེད། བསྲེགས་པ། གང་ཡིན་ ང་ཚོ་ནམ་རྒྱུན་བག་ལེབ་སྲེག་ལབ་ཡོད། སྲེག་ལབ་དེ་དེ་ལྷ་ས་གི་འདི་རེད་པ། ཨ་ལེ། ལྷ་ས་གི་ས་ར་བཏགས་སྲ་ལབ་དགོས་པ་མ་རེད། ས་ར་བཏགས་སྲ། ཨ་ལེ་ལེ། དེ་འདྲ་ཡིན་ཙང་ང་ཚོ་ཤ་བཀྲ་བག་ལེབ་ལབ་ཀྱི་འདུག་ཤ་བཀྲ་བག་ལེབ། དངོས་གནས་བྱས་ན་ཤ་བསྲེགས་བག་ལེབ། ཤ་བསྲེགས་བག་ལེབ། ཤ་ལ་བསྲེགས་པ། མེ་ལ་སྲེག་ལབ་དགོས་མ་རེད། མེ་ལ་བསྲེགས། ལགས་ལགས། ཡིན་ནའི་ལྷ་ས་གི་ཨ་ནི་ས་ར་བཏགས་དེ་ལ་སྲ་ཀློག་བཞག་དགོས་རེད་པ། ཨ་ལེ་ལེ། འོ་དེ་བྱས་ནས་ང་ཚོ་འདི་སྔས་མ་ཆུང་ཆུང་སྒང་ལ་དཔེ་དཀའ་ལས་ཡོད་རེད། ཤ་བཀྲ་བག་ལེབ། ཤ་བཀྲ་དག་ཆ་ག་རེ་ཡིན་ན་ལབ་ཡོད་ཅོ། ཤ་བཀྲ་བག་ལེབ་རེད་རེད་རེད། ཤ་བཀྲ་ཞིག་ད་མ་རེད་པ། ཤ་བསྲེགས། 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 མེ་ལ་བསྲེགས་པ། མེ་ལ་སྲེག་པ། རེད་པ། ལགས་སོ་རྒན་ལགས་བཀའ་དྲིན་ཆེ། ཨོ་ད་དེ་སློབ་ཚན་སློབ་ཚན། འདི་ཁ་ལག་མཉམ་དུ་ལ་ཁ་ལག་གཅིག་པོ་བྲོ་བ་མ་རེད། ད་འདི་མཉམ་དུ་ལ་ང་རང་ཚོ་གི་དེ་དེ་རིང་ཚིག་གསར་བ་དེ་འདྲའི་མང་པོ་ཅིག་རྣམ་པ་ཚོ་གི་ཤེས་སོང་ད། ལགས་སོ། ལགས་སོ། ད་རྒན་ལགས་ང་གཉིས་ད་ལྟ་ཞོགས་ཇ་དེ་དམར་ཟས་སྒོར་ཟས་བཏང་བྱས་ནས་ད་དེ། སྟོང་པ་སྟོང་རྐྱང་ཟོས་ཚར་ཡིན་ད། སྟོང་པ་སྟོང་རྐྱང་ཟོས། ག་འདྲ་འདུག་རྒན་ལགས། ཡག་པོ་ ཧ་ལས་པ་རེད། བྷི་རེག་ཕ་སི་ཧི་མ་ལ་ཡའི་ཇ་བ་གི་ཨ་མེ་རི་ཀན་བྷི་རེག་ཕ་སི་དེ། ཞིམ་པོ་འདུག་ཨ་རིའི་ལུགས་ཀྱི་ཞོགས་ཟས་ཟེར་བ། ཨ་རིའི་ཞོགས་ཟས་དེ་ཧ་ལས་པ་ཡག་པོ་འདུག་ འདུག་འདུག་འདུག་ལགས་སོ། ད་མི་དེ་ཚོ་ཡིན་ན་ཉིན་གུང་ཁ་ལག་གྲ་རྒྱས་པོ་ཞེ་པོ་ཟ་གི་ཡོད་རེད་ཟེར་བ་ར། ཨ་ནི་དགོང་དག་ཁ་ལག་དེ་ཚོ་གྲ་རྒྱས་པོ། ད་ང་དེ་ད་རིགས་མི་འདྲ་བ་གསུམ་འདྲ་ཅིག་མི་འདུག་འདུག་དང་པོ་དང་པོ་ཁ་ཤས་ཀྱིས་ཟེར་ན་ཞོགས་ཀས་དེ་ལ་རྒྱལ་པོ་ནང་བཞིན་ཟ་བ་རེད། ཉིན་གུང་དེ་ལ་བློན་པོ་ནང་བཞིན་ཟ་བ་རེད། ཨ་ནི་དགོང་དྲོ་དེ་ལ་སྤྲང་པོ་ནང་བཞིན་ཟ་བ་རེད་ཟེར་གྱི་འདུག་ཡང་མི་མང་པོ་ཁ་ཤས་ཅིག་གིས་ན་ཞོགས་ཀས་སྤྲང་པོ་ནང་བཞིན་ཟ། ཉིན་གུང་བློན་པོ་ནང་བཞིན་ཟ། དགོང་དག་དེ་ལ་གྲ་རྒྱས་པོ་ཟ་བ་ཟེར་གྱི་འདུག་ངའི་གི་ལུགས་སྲོལ་དེ་ག་རེ་རེད་ལབ་ན། ཞོགས་ཀས་རྒྱལ་པོ་ནང་བཞིན་ཟ་དགོས་ཡ་ཡིན་རོ། ཡར་ལངས་པ་དང་། མི་ཚེ་འདིའི་ནང་ལ་གལ་ཆེ་ཤོས་དེ་ལྟོ་དེ་རེད་བ། ལྟོ་དེ། ལྟོ་གོས་གཏམ་གསུམ་ལབ་མི་འདུག་ལྟོ་གོས་གཏམ་གསུམ། ལྟོ་གོས་གཏམ་གསུམ། ལྟོ་དེ་དང་པོ་བཞག་ཏོ། ལྟོ་དེ་གལ་ཆེན་པོ་ཡིན་ཙང་ཞོགས་ཀས་ལ་དཔེ་ཞོགས་ཀས་ཀྱི་ལྟོ་དེ་ཡང་རྒྱལ་པོ་ནང་བཞིན་ཟ་བ་རེད། གང་ཡིན་ཟེར་ན་ཉི་མའི་གུང་ག་པར་སླེབས་ཀྱི་ཡོད་ཧ་གོ་གི་མ་རེད་བ། རེད། ཉི་མའི་གུང་ལ་ལས་ཀ་བྱེད་བཞིན་པའི་སྐབས་ལ་རེད་བ། ཤུགས་དགོས་རེད་བ། ལྟོ་ལ་བརྟེན་ནས་རག་གི་ཡོད་ཡིན་ཙང་ཉིན་གུང་དེ་ལ་དཔེ་ལྟོ་རྒྱགས་ཚད་ཟ་བ་ད་རྒྱལ་པོ་ནང་བཞིན་ཟ་བ། ད་ཉི་མའི་གུང་ལས་ཀ་བྱེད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 ་ད་དགོང་དག་དགོང་དག་རེད་བ། དགོང་དག་དེ་ལ་ཡང་རྒྱལ་པོ་ནང་བཞིན་ཟ་བ། གང་ཡིན་ཟེར་ན་ཉི་མ་ཉིན་གང་ལས་ཀ་བྱེད་ཚར་རེད་བ། རེད། ལས་ཀ་བྱེད་བྱེད་བྱེད་ལྟོ་ཡག་པོ་ཅིག་མ་ཟ་བ་ཡིན་ན་ད་ཕངས་པོ་ཞིག་རེད་བ། རེད། དེ་འདྲ་ཡིན་ཙང་ཞོགས་ཀས་རྒྱལ་པོ་ནང་བཞིན་ཉིན་གུང་རྒྱལ་པོ་ནང་བཞིན་དགོང་དག་རྒྱལ་པོ་ནང་བཞིན་ཟ་བ། དེ་འདྲ་བྱས་ནས་ཟ་བ་ཡིན་ན། ཨ་ནི་གཟུགས་པོ་ངལ་གསོ་རབ་ཆགས་པ། ངལ་གསོ་ར་མ་ད་གི་ང་ཚོ་འདྲ་བ། ཨོ། ང་ཚོ་ཟེར་བ་དེ་ལ། ང་ཚོ་འདྲ་བ་ལ། ལགས་སོ། རྒན་ལགས་འདི་ཡང་ཡག་པོ་ལབ་སོང་ནས་བྱས་ནས། ག་ལ་བར་ང་ཚོ་གི་མི་ཚེ་གཅིག་མ་ཞིག་མེད། ང་ཚོ་གཞས་བརྗོད་གི་ལ་མི་ཚེ་གཅིག་ལས་མེད་ལས་བརྗོད་འདི་རེད། ཚང་མ་སྐྱིད་པོ་བྱིན་བསྡད། སེམས་པ་སྐྱིད་པོ་བྱིན་བསྡད། གཙོ་བོ་དེ་ཨ་ནི་གཞན་དག་ལ་རོགས་པ་བྱེད་ཐུབ་ན་ཡག་ཤོས་བྱེད་རོགས། ཨ་ནི་ཚང་མ་མཉམ་དུ་ཧ་ཧུ་སྐྱིད་པོ་བྱིན་བསྡད་ལས་བརྗོད་ང་ཚོ་ཚང་མ། འདི་གཙོ་བོ་རྒན་ལགས་ཀྱི་མེ་སེ་ཇི་གཙོ་བོ་འདི་ད་ག་རང་རེད་ད་ར། རྒན་ལགས་ད་ལྟོ་གོས་གཏམ་གསུམ་ལབ་ཡ་གི་ཚིག་འདི་དཔེ་ཡག་པོ་མི་འདུག་བོད་པའི་གི་ཚིག་བྱས་ར། ལྟོ། ལྟོ། གོས། གོས། གཏམ། གཏམ་གསུམ། གཏམ་འདི། གཏམ་འདི་སྙན་གྲགས། མིང་། གཏམ་སྙན་གྲགས། དང་པོ་དང་པོ་དེ་གལ་ཆེ་ཤོས་དེ། སྤྲང་པོ་ཡིན་ན་འདྲ་ཕྱུག་པོ་ཡིན་ན་འདྲ་མཁས་པ་ཡིན་ན་འདྲ་བླུན་པོ་ཡིན་ན་འདྲ་གྲྭ་པ་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ་ཕོ་ཡིན་ན་མོ་ཡིན་ན་འདྲ་སུ་འདྲ་ཅིག་ཡིན་ན་རེད་ད། ལྟོ་དེ་ད་ལྟ་མེད་པ་དེ་སེམས་ཅན་སུ་འདྲ་ཅིག་ཡིན་ནའི་བསྡད་ཐུབ་མ་རེད། རེད་རེད་རེད། བྱས་ཙང་ལྟོ་དེ་གལ་ཆེ་ཤོས་བྱས། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གོས། གོས་དེ་རེད། ད་གོས་དེ་ལ་མི་འདྲ་བ་ག་རེ་ཡོད་ནའི་འགྲིག་གི་རེད། ད་འདི་གོས་དེ་གཉིས་པ་དེ་རེད། གོས་ཡང་ཡག་སྡུག་དང་བཟང་ངན་དང་འཇམ་རྩུབ་དེ་འདྲ་ཡོད་རེད་དེ་གང་ཅི་གོས་དེ་གལ་ཆེན་པོ་རེད་བ། གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གཏམ་དེ་རེད། ད་ང་ཚོ་ལྟོ་འགྲིག་ཚར་ན་ནི་དུག་ལོག་དྲན་གི་རེད་ད། ད་ང་ཚོ་དང་པོ་ཁ་ལག་ཟ་ཡ་མ་འདི་མ་དྲན་འདི་ག་ལ་དམག་ར་མ་རྒྱུག་ནས་པའི་ཁ་ལག་འཚོལ་འདུག་དོ། ང་ཚོ་འདི་ལུང་པ་སྐྱོ་བོ་དེ་འདྲའི་གི་ད་པར་དེ་ཚོ་ན་ལྟ་འོང་དུས་དུག་ལོག་ཡག་པོ་གོན་ཡ་མེད་ནས་པའི་ཁ་ལག་ཅིག་རག་ན་བསམ་ཡ་གི་འདི་ལ་ལྟོ། ཁ་ལག་ཡག་པོ་ཅིག་རག་ཚར་དུས་མི་གི་བསམ་བློ་དེ་ཡང་ཚད་ལ་བརྒལ་འགྲོ་གི་རེད་ད་ཡང་། རེད། འདི་ག་རེ་བརྒལ་འགྲོ་གི་རེད། ཨོ་ད་གོས་ཡག་པོ་ཅིག་གོན་དགོས་འདུག་ཨ་བསམ་ཡ་ཅིག་སླེབས་ཡོང་བ་རེད། ད་ལྟོ་དང་གོས་གཉིས་ཀ་ཡག་པོ་ཡོད་ཚར་བ་ཨ་ནི་ག་རེ་བསམ་བློ་འཁོར་གི་རེད་ལབ་ན། ད་ང་ལ་མིང་གཏམ་སྙན་གྲགས་དེ་ཚོ་དགོས་འདུག་ཨ་བསམ་བློ་དེ་སླེབས་ཡོང་བ་རེད། དེ་འདྲ་ཡིན་ཙང་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་སྤང་ཡ་དཀའ་ལས་ཁག་ཤོས་དེ་ཆགས་པ། ལྟོ་ལ་ཆགས་པ་དེ་སྤང་ཡ་ཏིས་ལས་སླ་ཡོད་རེད། དེ་འདྲ་ཡིན་ཙང་དགེ་འདུན་པ་དང་ང་ཚོ་འདྲ་དེ་འདྲ་ད་བས་དེ་སྐྱ་མིན་སེར་མིན་རེད་བ། གྲྭ་ལོག་སོ་འདྲ་ཅིག་རེད་བ། ང་དེ་རྩེད་མོ་རྩེ་ཡིན་ད་གྲྭ་ལོག་ཡོད་མ་རེད། སྐྱ་མིན་སེར་མིན་རེད་ད་ཅིག་གི་མཚན་ལྡན་མ་རེད་བ། མ་གཏོགས་མང་ཆེ་བ་ཅིག་གི་དགོང་དག་ཁ་ལག་མ་ཟ་མཁན་ལྟོ་ལ་ཆགས་པ་དེ་སྤང་ཡ་ལས་སླ་ཡོད་རེད། ལྟོ་ལ་ཆགས་པ་དེ་ལྟོ་ལ་ཞེ་དྲག་དབྱིངས་མེད་པ་ཡིན་ནའི་ཁ་ཤས་ཡང་དུག་ལོག་ལ་དབྱིངས་ཞེ་པོ་ཡོད་དེ་ངས་ཆགས་ཡོད་རེད། ད་ཆགས་པ་ནང་ལོགས་ནས་སྤང་ཡ་དཀའ་ལས་ཁག་ཤོས་དེ་མཚམས་བསྡད་མཁན་རི་ཁྲོད་ལ་བསྡད་མཁན་ཡིན་པ་ཡིན་ན་ཡང་གཏམ་སྙན་གྲགས་ཡོད་རེད། སི་ཊེ་ཊ་སི་ལ་བསམ་བློ་བཏང་བསྡད་མཁན་དེ་བླ་མ་དགེ་བའི་བཤེས་གཉེན་ཡིན་ན་འདྲ་འདུག་ཨ་ནི་སྤྲུལ་སྐུ་དགེ་བཤེས་མཁན་པོ་ཡིན་ན་འདྲ་འདུག་ཐ་ན་རི་སྒང་ལ་བསྡད་མཁན་གྱི་མཚམས་པ་དང་མཚམས་མ་ཡིན་ན་ཡང་འདྲ་འདུག་དེ་ཚོ་གི་ཡང་མཚམས་མཚམས་གཏམ་སྙན་གྲགས་ལ་ཏོག་ཙམ་བསམ་བློ་བཏང་ཤོར་གོ་རེད། དེ་འདྲ་ཡིན་ཙང་ཆགས་པ་ནང་ལོགས་ནས་སྤང་ཡ་དཀའ་ལས་ཁག་ཤོས་དེ་ལྟོ་གོས་གཏམ་གསུམ་ནང་ལོགས་ནས་གཏམ་ལ་ཆགས་པའི་ཆགས་པ་དེ་སྤང་ཡ་དཀའ་ལས་ཁག་ཤོས་རེད་ཟེར། དེ་འདྲ་ཡིན་ཙང་ད་ང་ཚོ་གི་མི་ཚེ་ནང་ལོགས་ལ་ལྟོ་གོས་གཏམ་གསུམ་གྱི་ཐོག་ནས་མི་ཚེ་སྐྱེལ་དགོས་རེད་བ། ད་ངའི་གཏམ་འདི་ཚོ་ཞེ་དྲག་ཞེ་དྲག་གལ་ཆེན་པོ་ང་ལ་ནི་རེད་མི་འདུག་ད་འདི་ཚད་གཞི་ཡར་རྒྱས་འགྲོ་ན་གཏམ་འདི་གལ་ཆེན་པོ་ཆགས་དགོས་རེད་བ། ད་ང་ལ་གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། འདི་རེད་བ། ལྟོ་ལྟོ། ལྟོ་འདི་རེད། ལྟོ། ལྟོ་འདི་ད་གལ་ཆེ་ཤོས་རེད། རེད་རེད། རེད་བ། ལྟོ་འདི་ཡང་གལ་ཆེན་པོ་བརྩི་ན་ཡང་རེ་ལི་ཝེན་སི་ཟེར་དགོས་རེད་བ། ཨིན་ཇིའི་ནང་ལ་དགོས་པ་འདུག་བ། ཅིག་ལྟོ་ཆས་ཡག་པོ་ཅིག་ཟ་ཡ་རག་སོང་ན་ཨ་ནི་མི་ཚེ་ཁ་ས་པེཊ་ཀྱི་པུ་ཇ་ཡིན་ན་ཅིག་པེཊ་ཀྱི་པུ་ཇ་ལེགས་འདུག་དེ་རྒྱ་གར་ཚིག་ཡག་པོ་ཤོས་རེད། པ་པི་པེཊ། རེད་བ། ད་ག་ལ། གྲོད་ཁོག་གི་མཆོད་པ་ཟེར་བ་རེད། པུ་ཇ། པུ་ཇ། གྲོད་ཁོག་གི་ད་གྲོད་ཁོག་གི་ད་མཆོད་འབུལ། རེད། གྲོད་ཁོག་དེ་ལ་མཆོད་འབུལ་ཡག་པོ་ཞིག་བྱེད་དགོས་རེད། རེད། ཁ་ཤས་ཁ་ཤས་ཀྱིས་ཁ་ལག་ཡག་པོ་མ་ཟ་ཡ་དེ་འདུག་ད་ད་ལོ་ང་ཡི་གཅིག་དེ་སྦྱངས་ཚར་ཟེར་བ། དེ་ཁ་ལག་དེ་ཡག་པོ་ཟ་དགོས་རེད་ཟེར་ཡ་དེ་ཤུགས་ཆེན་པོ་ལབ་ཡོད་དོ། ཁ་ལག་ཡག་པོ་མ་ཟ་ནས་གཟུགས་པོ་སྐྱོ་རུ་བཏང་པ་ཡིན་ན་རྦད་དེ། རེད་རེད། སྡུག་ཅག་ཡོད་རེད་བསམ། རེད་རེད། ན་ཚ་ཡང་ཏག་ཏག་མ་ཡོང་བ་བྱེད། ན་ཚ་འདྲ་མི་འདྲ་སླེབས་ཡ་བྱེད། ཨ་ནི་སེམས་ཁམས་པའི་འཁྲུག་ཡ་བྱེད་རོ། ཁ་ལག་དེ། ལགས་སོ་རྒན་ལགས་ད་ལྟ་དེ། རྒན་ལགས་དཔེ་ཡག་པོ་གསུངས་སོང་རོ། ད་ལྟ་ལྟོ་གོས་གཏམ་གསུམ་དེ། རོ། ད་འདི་གལ་ཆེ་ཤོས་རེད། འདི་ནང་ལོགས་ནས་ད་ལྟ་ལྟོ་འདི་གལ་ཆེ་ཤོས་རེད། རྒན་ལགས་ང་ཚོ་འདྲ་བོ་འདྲ་བོ་རེད། འགྲིག་ཤག་མ་རེད། འདི་ ག་ཡོད་མ་རེད། འདི་ས། འདི་ད་བཤད་ཡོད་མ་རེད། ཀོ་པི་རེད། ད་ང་ཚོ་འོང་བརྙན་ཐུང་བཟོ་མཁན་འདི་ཡོད་རེད། རྒྱབ་ནས་བཤད་ལས་ན་ཀོ་པི་རེད་ལས། འདི་ཡང་མེད་པ་ཞེས་ཨོ་ཟིན་གི་འདི་ད་གོ་མྱོང་མི་འདུག་ ཨོ་ཁེ། ད་ང་ཚོ་ད་ལྟ་སྤྲིན་དཀར་ལ་འདུག་སླེབས་བསྡད་ཡོད་རོ། ཨ་ནི་སྤྲིན་དཀར་ལ་རྣམ་པ་ཚོ་ལ་ད་ངེད་ཀྱིས་ད་ལྟ་རྒན་ལགས་མཉམ་དུ་སླེབས་བསྡད་ཡོད། རྒན་ཕེ་རེ། ཨ་ནི་རྒན་ལགས་ཀྱིས་ད་ལྟ་འདི། རྒན་ལགས་ཀྱིས་འདི་ངོ་སྤྲོད་ཅིག་བྱེད་དང་། རྒན་ལགས་འདི་གི་ག་རེ་མིང་འདི་ག་ལབ་ཀྱི་རེད་རྒན་ལགས། འདི་ལ་ཡ་སྟོན་པོ་ཟེར། ཅི་ད་ང་ཁ་སང་འདི་སྣང་བ་འགྲོ་ཞུ་མཐོང་སོང་། འདི་ང་ཡིན་པ། དེ་ཡིན་རྒྱུ་འདི་འདྲ་འདྲ་ཞིག་ར། འདིར་སྟོན་པོ། ད་ལྟ་བོད་ནང་ལ་འདི་ཞུ་གོན་གི་ད། དེ་ལ་ཡང་གོན་རྒྱུ་ཞེ་དྲག་མཐོང་མ་སོང་། གྱོན་ནས་འགྲིག་འགྲིག་གོ་རོ། འགྲིག་གོ་ར་མ་འགྲིག་ད་འགྲིག་དེ། ཨོ་དེ་ཡག་པོ་འདུག་དཔེ་ཡག་པོ་ད། ནང་ལོགས་རྒྱུ་ཆ་དེ་ག་ལ་འབུ་རས་ལ་སོ། ནང་ལོགས་དེ་འབུ་རས། ཨ་ལས་ལས་ལས། ནང་ལོགས་ལ་ཡང་སྦ་ཁུག་ཅིག་འདུག་དེ། ནང་ལོགས་སྦ་ཁུག་ཆེ། ད་འདི་ལ་ད་ལྟ་གནམ་གཤིས་གྲང་མོ་ལ་འདི་ང་ཚོ་གི་ནམ་རྒྱུན་ཇེ་ཀེཊ་འདྲ་བོ་ཆགས་ཀྱི་འདུག་ཆགས་ཀྱི་ཆགས་ཀྱི་རེད། དེ་ཆགས་ཀྱི་རེད། འདི་ནང་ལོགས་ལ་ཡང་ཅིག་གི་སྤུ་འདྲ་བོ་བཏང་བྱས་ནས། འགྲིག་གི་རེད། ད་ཡིན་ནའི་འདི་ད་ཕལ་ཆེར་དགོས་མ་རེད། ནང་ལོགས་ཁོ་རང་འབུ་རས་རེད་ཚར་རོ། ཨ་ལས། དཔེ་དྲོ་པོ་ཡོད་རེད། དེ་འདི་འདུག་སེ་གོན། དེ། ཨ་ལས། འདི་བོད་ལ་ཡིན་ན་འདི་དཔེ་ལུགས་སྲོལ་ཆེན་པོ་རེད། རེད་རེད། ད་དཔེར་ན་ ཚོན་ཁྲ་འདི་ད་ག་རང་འགྲོ་གི་རེད་བ། ག་བ་ག་རེ་གོན་མཁན་རེད། ཚོན་ཁྲ་ཨ་ནི་དམར་ནག་འདྲ་བོ། ག་རེ་གོན་འདྲ་སེར་པོ་འདྲ་བོ། སེར་པོ། ཁ་ཤས་ཀྱིས་སེར་པོ་དེ་འདྲ་གོན་གི་འདུག་དེ་ཁ་ཤས་ལ་འདི་འདྲའི་འདྲ་བོ་གོན་གི་འདུག་ཁ་ཤས་འདི་འདྲའི་འདྲ་བོ་གོན་གི་འདུག་འདི་རེད། ད་ངས་འདི་ང་ཡག་པོ་འདི་དཔེ་ཡག་པོ་འདུག་འདི་རེད། འདུག་སྤམ་པོ་བྱས། སྤམ་པོ་བྱས། ཏག་ཏག་སའིཛ་གི་ཚད་གཞི་འདི་ཏག་ཏག་ཚད་རྒྱན་བཟོ་གི་རོ། རེད། ང་རང་ཚད་རྒྱན། དེ་དེ་གཅིག་ད། འདི་ད་ལྟ་དེ་ང་ཚོ་གི་འདི་རེད། སྤྲིན་དཀར་ལ། སྤྲིན་དཀར། འདི་ཡང་རྣམ་པ་ཚོ་གི་ཡང་ཅིག་མངགས་ནས་ཕལ་ཆེར་འདི་འདྲའི་མངགས་ན་རག་གི་རེད། ད་འདི་སྦྱིན་བདག་ལ་སྐད་ཆ་དྲིས། སྦྱིན་བདག་ཆེན་མོ་འདི་སྐད་ལ་དེ་དེ། སྦྱིན་བདག་འདི་འདྲ་རག་གི་རེད། རག་གི་རེད། ཡིན་ད་ཡིན། རག་གི་རེད་ལ་ས། ཨོ་ཡ་དེ་ཅི་ཅི་ངེད་གཉིས་ང་ཡོད། ཨ་ལས་གཅིག་ཡིན། ད་དུང་ཡང་བསྐྱར་ཅིག་ཡོད་ད། ཡང་བསྐྱར་ཅིག་ག་རེ་ཡོད་རེད་ལབ་ན། འདི་ང་ཚོ་གི། ད་འདི་ནམ་རྒྱུན་ནང་བཞིན་འདི་རེད། ད་ང་རང་རང་གི་ཚད་ཀྱང་། ད་འདི་ཡིན་ན་དེ་ཚེ་སྣང་བ་འགྲོ་པོ་ཅིག་ཆགས་ཀྱི་རེད་ད། དེ། ཨོ། ད་སྤྲིན་དཀར་གྱི་སྦྱིན་བདག་ཚོ་ཕེབས་སོང་ད། ཨ་ཡ། འདི་ཆེ། འདི་ཡང་རྒྱུ་ཆ་ག་རེ་རེད། འབུ་རས། འབུ་རས་རང་རེད། རང་རེད། འབུ་རས་རེད་ད། འབུ་རས་ཡིན་ན་གནམ་གཤིས་ཏིས་དྲོད་ཡོད་དུས་གོན་ན་ཞེ་པོ་ཚ་བ་ཚིག་གི་མ་རེད། གྲང་མོ་ཡོད་དུས་གོན་པ་ཡིན་ན་དྲོད་ཡོད་རེད་ཡ། ད་འདི། ད་འདི་ལེན་པོ་འདུག་ཀྱང་། འདི་ཙི་ག་འདྲ་ཞིག་ཆགས་སོང་ད་གི་ན། འདུག་ད་འདི་རིགས་ལ་ཡང་ཁ་ཤས་ཡང་ཚོན་ཁྲ་འདི་བྱེད་ཀྱི་འདུག་ཚོན་ཁྲ་དགོས་ཀྱི་རེད། ཨོ། ཚོན་ཁྲ་དང་པོ་ཚར་གཅིག་གཉིས་ཤིག་བཀྲུས་དུས། ཕུད་དགོས། ཚོན་ཁྲ་གཉིས་ལ་ཕུད་ཡང་ཁ་ཤས་ཡང་བསམ་སྙིང་རྗེ་ཧ་གོ་མི་འདུག་ཚོན་ཁྲ་ཕུད་ན་ལམ་སང་འདི། ཨོ་འདི་ཡིན་གཅིག་མིན་གཅིག་ཧ་གོ་ཡང་། ཁོ་འབུ་རས་རེད་བ། ནོར་མལ་རེད་འདུག་ཡང་འདི། དེ་ཡང་འདི་ངོ་ཆོད་དེ་ལ་ག་ལ་འགྲིག་པ་ལྟ་གི་ལ། ད་འདི་ད་ནམ་རྒྱུན་གྱི་སྟོད་ཐུང་རང་རེད། ཁོས་དེ་རྫིག་པོ་འདྲ་ཞིག་འདུག་བཟོ་ལྟ་གང་། ག་ཅི་ནས་ཡག་པོ་ཆགས་པ་རག་གོ། འདི་ཡག་པོ་ཡག་པོ་རག་ཞལ་ལག་འདི། རེད་རེད། སྟོད་དེ་ཁྱེར་ཡོད་ར། ཙམ་ཙམ་ཡག་པོ་དཔེ་འདུག་ཁྱེར་འདི། བདེ་པོ་ཞིག་འདུག་འདི། ད་ཚད་རྒྱག་ཙམ་དེ། འདི་ད་ལྟ་ཨ་ཅག་ཁོ་ཚོ་རེད་ད་ད། ད་འདི་ཆང་གོས་གནང་མཁན་གྱི་ད། གོན་མཁན་འདི་ད་དེ་ར། ད་གཙོ་བོ་འདི་ཁང་པ་ཡིན་ན་ཆང་གོས་བྱེད་མཁན་ཅིག་ཡོད་ར། ཆང་གོས་བྱེད་མཁན་འདི་སུ་རེད་ལབ་ན་སྤྲིན་དཀར་གྱི་བཀྲ་ཤིས་སྒྲོལ་མ་ལགས། བཀྲ་ཤིས་སྒྲོལ་མ་གི་ཆང་གོས་བྱེད་མེད་ན། ད་ནི་གོན་མཁན་རྫིག་པོ་ཡོད་ན་ཡང་ད་ཡང་ཡོང་མ་རོ། ཡོང་མ་རོ། རེད་རེད། ཨོ་འདི་ཁྱོད་ཐུགས་རྗེ་ཆེ་ཡག་པོ་ཟེར་ཤིག་ལགས་སོ། དེ། གོན་མཁན་རྫིག་པོ་ཡིན་ད། ད་འདི་གོང་འདི་ག་འདྲ་རེད། ད་གོང་འདི་ང་ག་ཚོད་ཅིག་རྒྱག་གི་ཡོད་ན་ད་འདི་ལྟ་ཡ་རེད། ད་འདི་ཏོག་ཙམ་བཅག་ཡ་གི་རེ་བ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་མ་བཅག་ན་ཡང་ད་ཁོ་སྤྲད་ཀྱི་རེད། ཡིན་ནའི་གང་ཡིན་ཟེར་ན་རྒྱུ་ཆ་ཞུ་བོ་འདི་རེད་བ། འབུ་རས། ད་འབུ་རས་རེད། རེད། ཨོ་ཡ། འདི་བྱས་འདི་ནང་ལོགས་ལ་འབུ་རས་བྱས་ཕྱི་ལོགས་ལ་འདི་བྱས། མེ་ཅིང་ཆགས་འདུག་ད། རེད། དཔེ་ཡག་པོ་འདུག་ལགས་སོ། རྣམ་པ་ཚོ་ད་འབྲེལ་བ་བྱེད་ཡིན་ན་ཁོ་རང་ཚོ་གི་ད་ལྟ་ཆ་ཚང་བསྡད་འདུག་ད་ལྟ་ཁ་པར་ཨང་གྲངས། གཉིས་ཀ་ད་གོན་མ་ཨ་ནི་MT་གི་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་བིལ་ཌིང་གི་བར་གྷ་རའུན་ཌི་ཕ་ལོར་འདི་ལ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ། ད་ཞེ་པོ་གྲང་མོ་ཆགས་སོང་ན་དེ། ཨོ་ད་འདི་གཉིས་མེ་ཅིང་རེད་ད། ཨ་མ་ད་འདི་ཡག་པོ། ག་ཅིན་གྲང་སོང་ན་ནང་ལོགས་ལ་དེ་གོན་ན་ད་ཉི་ཚ་ཆགས་ར། ཅི་ད་འབུ་རས་ཡིན་ཙང་དེ་དྲོ་པོ་ད་ཞུ་ཡོད། ཡིན་ནའི་དྷ་རམ་ས་ལ་དང་ཕྱི་ལ་གྲང་མོ་རེད། Last transaction amount is དེ་ཡག་པོ། དཔེ་ཡག་པོ་ཞུ། དྲི་བ་རིང་པོ་ཡོད་དེ་བ་ཐུག་ད་ནང་བཞིན་གྱི་དེ་ཕྱུ་པ་དེ་ཚོ་ཆ་ཚང་ཅིག་འབྲེལ་བ་བྱེད། ད་དེ་ཁྱེད་ལ་བྱེད། ཕྱུ་པ་མངགས་ནས་དེ་ཕྱུ་པ་དེ་ཆ་ཚང་ཞིག་འདུག་འདི་ཌི་ཛའིན་སྙིང་རྗེ་མོ་འདུག་ད། དེ་ཡང་ང་ཚོ་བོད་ནས་དར་ འདི་དང་འབྲེལ་བ་ཡོད་མཁན་འདྲ་བོ་ཆགས་སོང་ན་རོ་ང་། དེ་དུས་ངས་ཁྱེད་རང་ཚོ་ལ་མགྲོན་ཤོག་བཏང་། མགྲོན་ཤོག་བཏང་གི་ར། ནི་ལོ་གཅིག་གི་རྗེས་ལ་ནི་ངས་ལ་ཡིན་ཞིག་དེ་འདྲ་ཡོད་ར། ད་འདི་ཡོད་ཡོད་མ་རེད་མི་ཚེ་འདི་ལ། ཆ་རེད། ཡང་འདི་ཡང་ཁ་ཤས་ལ་རེ་བ་ལིག་ར། བུ་མོ་དེ་འདྲ་ལ་དེ་རེ་བ་མ་བྱེད་ལ་ཡ་གི་ཆེད་དུ། རེད། འདི་ད་གི། འདི་ད་གི། ད་དེ། དེ་བྱེད་པ། དྲང་པོ་བཤད་ན་ཁྱེད་རང་ལ་ལག་རྩལ་ཡག་པོ་འདུག་དངོས་གནས་ཡག་པོ་འདུག་འདི་ལ་དེ་ཨ་ལས་འདི་ཁོ་རང་ཚོའི་ད་ལྟ་ལས་རྟགས་དེ་ལས་རྟགས་དེ་འདུག་ར། འོ་དེ་ལྟ་མ་དགོས་བྱེད་ཤི་ར། འོ་དེ་དྲན་པ་ལེགས་སེ་མི་ཐ་སི། དྲན་པ་ལེགས་སེ། དགེ་ལགས་ང་ཚོ་གཅིག་པ་རེད། སའི་ཛི་གཅིག་པ་རེད། ང་ཚོ་དྲན་པ་ལེགས་སེ། དྲན་པ་ལེགས་སེ་རང་རེད་ད། ད་དེ་ཁས་ལེན་ཡར་ད། ཨེག་སེལ་གཉིས་ཨེ་དེ། ऐसा है ना, ऐसा बनाओ। དགེ་ལགས། लेकिन इसमें M लगाएंगे तो क्या जाता है? ཨེག་སེལ་གཉིས་དེ་མཛུ་གུ་དེ་ཀ་ཡ་ཅེ་ཨེལ་གཅིག་པོ་ཐོན་ཡ་ཅེ། M लगाओ, M। M། སའི་ཛི་ཆེན་པོ་བྱས་ཡིན་ནི་ཨེམ་བཞག་ལ་ཡ་ཅེ། ཡོད་རེད་དེ། ལགས་སོ། ཕྱག་ལས་སྐྱེས་དང་། ཨ་ནི་ང་ཚོ་དེ་ད་ལྟ་སྤྲིན་དཀར་ལ་དུས་དགེ་ལགས་མཉམ་དུ་སླེབས་ཡོད། འདུག་ཕྱིན་སྐོར་ར་གི་ད་ཁོ་རང་ཚོ་ད་ང་ཚོ་གི་བོད་ཆས་ག་རེ་གྱོན་ནས་རག་འདུག་ད་དེ་ཐམས་ཅད་ད་ཆ་ཚང་ཞིག་འདུག་ལགས་སོ། དེ་ང་ཚོ་ཇ་ཞིག་འདུག་ཇ་འདུག་ཇ། ཇ་སྐད་གྲགས་ཆེན་པོ་ཇ་འདིར་ད་ང་ཚོ་གི་ཨེམ་ཊི་ཕྱི་ལོགས་ལ་ར། ཇ་ཡོད་ན་མེད་ན། ཨོ་ཇ་ཡོད་ན་མེད་ན་དེ། བབ་ལུ་ལ་ཡོད་རེད། ཨ་ལེ་བབ་ལུ་ག་ཅི་ད་ཡོད་ན་མེད་ན་རེད་ཤག་ཇ་ཞིག་འཐུང་བ་ལ་བཀྲ་ཤིས། ཇོ་བོ་རིན་པོ་ཡོད་དེ་འོ་ཐུ། འདི་ད་ཡོད་ལེན་པོ་དེ་ག་ལ། ད་ཡིན་ན་ཡང་གོས་ངན་ཡང་འདི་ལ་རོ། གོས་ངན། ད་འདི་ཚོ་ཚང་མ་ལ་ཕུན་སུམ་ཚོགས་པ་བརྩིས་ན་ཡང་བརྩི་ཡས་འདུག་ཇ་ཞིམ་པོ་དང་། བཟོ་ངན་ཕུན་སུམ་ཚོགས་པ། གྱོན་ངན་ཕུན་སུམ་ཚོགས་པ། གོས་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ། འདི་སྤྲད། དེ་འདི་ནས་ད་ལྟ། དེ་དེ་ལ་ཡོད་ཚོགས་ཚིག་སོང་། འདི་གང་ཡིན་ཟེར་ན་འདི་འདུག་ནང་ལོགས་འདི་ཡ་ར་འདི་སྒང་ལ་ཡ་བཙིར་བཞག་ཡ་ར། རེད་རེད། ད་འདི་ང་ཏག་ཏག་འགྲོ་གི་རེད་ཤག་འདི་ད་ལྟ་དུས་ཚོད་ལ། སའི་ཛི་ཡག་པོ་འདུག་འདི་ཏིས་ཡ་ད་ཐུག་ཐུག་མི་འདུག་ཡིན་ཚོགས་ཚིག་མི་འདུག་སྔོན་མ་སྔོན་མ་ཡིན་ན་ཕུན་སུམ་ཚོགས་པ་ཟེར་ཡ་དེ་འདྲ་བརྩི་ཡ་ཡོད་རེད། གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། སྟོན་པ་ཕུན་སུམ་ཚོགས་པ། ད་འདི་ལ་ཕུན་སུམ་ཚོགས་པ་བརྩིས་ན་ར། གོས་ཕུན་སུམ་ཚོགས་པ་འབུ་རས་རེད། རེད་དོ། བཟོ་ངན་ཕུན་སུམ་ཚོགས་པ་སྤྲིན་དཀར་རེད། གོས་ངན་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་གསུམ། ཕུན་སུམ་ཚོགས་པ་གསུམ། དེ་ཡང་འདི་ལྟ་དགོས་ར། རྟེན་འབྲེལ། རྒྱུ་ཆ་ཡག་པོ་ཡོད། བཟོ་ངན་ཡག་པོ་མེད་ན་ཡོང་མ་རེད་བ། བཟོ་ངན་ཕུན་སུམ་ཚོགས་པ་སྤྲིན་དཀར། རྒྱུ་ཆ་ཕུན་སུམ་ཚོགས་པ་འབུ་རས། གོས་ངན་ཕུན་སུམ་ཚོགས་པ་བེ་རི་རྒྱལ་སྲས། དེ་ཚོ་གསུམ་ཕུན་སུམ་ཚོགས་པ་གསུམ་འཛོམས་རེད་བ། ཨ་ནི་དེ་འདྲའི་ཆགས་པ་རེད། དེ་ཞུ་ལ་ད་གི་ལ་ད་ག་རང་ད་ག་རང་གི་ལ། ཕུན་སུམ་ཚོགས་པ་གསུམ་མཉམ་དུ་འདུ་ཞིང་འཛོམས་བསྡད་ཡོད་ན་ཨ་ནི་ཡག་པོ་ཡོང་གི་རེད། རྟེན་འབྲེལ་བཟང་པོ། ཧེ་ལོ། ལགས་སོ། ཨོ་ཁེ། ད་དེ་མཉམ་དུ་རྣམ་པ་ཚོ་ལ་ངས་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་ར། སྤྱིར་བཏང་ང་ཚོ་ནམ་རྒྱུན་དུ་ཕྲེང་ང་དེ་འདྲས། ང་ཚོ་ནང་པ་ཡིན་དུས་སྐབས་སུ་ལ་ཕྲེང་ང་མང་ཆེ་བཏགས་བསྡད་ཀྱི་ཡོད་ར། ཕྲེང་ང་ཅིག་གི་བཏགས་ཡ་གཅིག་པོ་མ་རེད། མ་ཎི་བསག་ཡ་ད་ག་རེ་ཡིན་ནའི་ཅིག་བསགས་ས་གི་ད་འདི་ཆགས་ཀྱི་ཡོད་ར། དེ་ལ་ད་ལྟ་ཁོ་རང་ཚོ་སྤྲིན་དཀར་གི་དེ་ཁོ་རང་གི་ཕྲེང་ང་ག་ལ་ཅིག་ག་ལ་གང་འཚམ་ཅིག་རོ། འདི་ག་འདྲ་འདི་ག་རེད། འདི་ག་ལ་ འདི་ར་ཤ་ལབ་ཀྱི་རེད། ར་ཤ། ར་ཤ། འདི་ཁོ་ར་ ར་ཤ་རེད། ལུག་ཤ། ར་ཤ། ཤིང་། རུ་དྲ་ཤ་ལབ་དོ་རྒྱ་གར་སྐད་ནང་། རུ་དྲ་ཤ། འདི་རེད། འདི་བེད་སྤྱོད་རྙིང་པ་ཆགས་རོ། རྙིང་པ་ཆགས་ཟེར་ར། འདི་འདྲ་ཆགས་རོ། འདི་མང་ཆེ་ཅིག་ད་ལྟ་སྔགས་སྒང་ནས་ང་ཚོ་ཡི་ཕྲེང་བ་བགྲང་གི་རེད་བ། སྔགས་ཀྱི་འདི་ད། སྔགས་འདི་ནི་མང་པོ་བགྲང་དུས་ཙམ་པ་ད་གཙོ་བོ་འདི་བེད་སྤྱོད་བྱེད་དོ། ཨ་ལེ་ལེ། ད་ལྟ་འདི་རེད་ཤག་ང་ཚོ་གི་བོ་དྷི་ཕྲེང་བ། བོ་དྷི་ཕྲེང་བ་ད་གསར་པ་འདི་དེ་འདྲ་རེད་ཤག་ཨ་ནི་བེད་སྤྱོད། བེད་སྤྱོད་བཏང་རྗེས་མ་ད་དེ་རྙིང་པ་ཆགས་སོང་ན་ར་ལུགས་དེ་འདྲ་ལེགས་རེད། ཚོན་ཁྲ་དེ་འདྲ་ཆགས་འདུག་ད་ད་དུང་འདི་ལས་རྙིང་པ་འགྲོ་ན་ད་རྦད་དེ་དངོས་གནས། འདི་ཆུང་རུ་ཆུང་འགྲོ་གི་ཡོད་ཟེར་བ། ཆུང་རུ་ཆུང་འགྲོ་གི་རེད་ད། ཆུང་འགྲོ་ཟུར་གང་ཚ་ཚོ་བྱེད་ཀྱི་ཡོད། ད་འདི་ལ་དུས། ག་ཚོད་རྙིང་འགྲོ་ན་ཝེ་ལུ་ཆེ། ཝེ་ལུ་ཆེ་གོང་ཆེ་རོ། འདི་ལ་དེ་ནས་ཕྲེང་བ་ཆ་ཚང་ཞིག་སྟེ། དེ་ནང་ལོགས་ནས་གཞན་པ་འདི་ཆུང་ཆུང་དེ་ག་རེ་འདི། ཁ་ཤས་ནི་གསར་པ་ལ་གོང་འདུག་ད་འདི་ཨོ་རི་ཇི་ནལ་ད་དམིགས་བསལ་མ་རེད། འདི་ག་རེ་རེད། ང་ཚོ་མེ་ཏོག་པད་མ་གི་སོན་ཅིག་ཡོད། ཨ་ལེ་ལེ། དེ་འདྲའི་འགྲོ་རེད། སོན་རང་རོ་དེ། འདི་སོན་རེད། ཡིན་ནའི་འདི་ཁོ་རང་ད་འདི་ཨོ་རི་ཇི་མ་རེད། ཨོ་རི་ཇི་མ་རེད། ད་འདི་ཀོ་པི་རེད། ང་ཚོ་དེ་ལས་སྦྱོར་རེད་མ་གེར། འདི་ཁོ་རང་ཨོ་རི་ཇི་ནལ་ཡིན་ན། ཨོ་རི་ཇི་ནལ་ཡིན་ན་ད་འདི་དཔེ་ཝེ་ལུ་ཡག་པོ་ཡོད་རེད། ལགས་སོ་ལགས་སོ། རེད། འདི་ཡང་འདི་ཡོད་ཁོ་རང་མང་པོ་བགྲངས་སྟངས་རོ། ཀ་ལར་དཔེ་ཡག་པོ་ཆགས་ཡོད་རེད། འདི་ག་རེ་མིང་ག་རེ་ཟེར། མེ་ཏོག་པད་མ་གི་འདི་ཡོད། རེད་རེད། ད་ཡང་ཕྲེང་ང་ག་ལ་འདི་ཡང་ནོ་ལེཇ་འདི་འདུག་ད་ཡང་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཅིག་ཞིབ་འདི་རེད་དོ། ང་ཤེས་དགོས་ཡ་འགྲོ་ཞིག་འདུག་འདི་ཚོ། རེད། ཨོ། དེ་ག་ལ་ལེན་པོ་འདུག་ད། མི་དྲག་པོ་འདྲ་བོ་དེ་འདྲ་གི་བཏང་། ལོ། ཨ་མི་ཐ། ང་དེ་ཁོ་རང་ཚོ་ཕྲེང་ང་ད་ལྟ་འདྲ་མི་འདྲ་འདུག་ད་དེ་ནང་ལོགས་ལ། ལོ། ད་དེང་སང་མ་གིར་ད་ཁ་ཤས་ཚོན་ཁྲ་བཏང་རྒྱུ་སླེབས་ཡོང་གི་འདུག་འདི་ད་རྙིང་པ་བཟོས་ནས་རྐང་བཙུགས། རྙིང་པ་བཟོས་ནས་རྐང་བཙུགས་ནས་རོ། ཨར་ཊི་ཕི་ཤལ་བྱས་ནས། ཨར་ཊི་ཕི་ཤལ། འོ། འདི་རྙིང་པ་བཟོས་བཞག་རྒྱུ་མ་རེད་བ། འདི་བཟོས་བཞག་རྒྱུ་མ་རེད། ད་འདི་ད་རང་བཞིན་གྱི་ཡང་རང་བཞིན་ཆགས་རྒྱུ་རེད། རེད་རེད། ཁོ་རང་ཞག་རྩི་འདྲ་བོ་ཅིག་བཟོས་ནས་གི་རྙིང་པ་བཏགས་སོང་ན་རོ། འདུག་སྟ་གི་རོ། ཟས་ཡོད་མེད་ལང་ས་ཧ་གོ་རེད་འདུག་ཚོ་རོ། ནི་ཅིག་གི་ནམ་རྒྱུན་རྫོགས་སོང་ན་དེ་ཨེ་འདྲ་ཆགས་ཡོང་གི་རོ། ག་ས་ག་ནས་ཇི་ལྟར་ནས། ཟུར་ག་ས་ག་ནས་མང་ཆེ་དེ་ཚོ་ཧ་གོ་འགྲོ་གི་རེད། རེད་རེད་རེད། ད་ཁ་ཤས་མདོག་ཁོ་རང་གི་རྦད་དེ་རྙིང་པ་ལུག་སི་འདྲ་བོ་བྱས་རོ། ནི་ཡག་པོ་ཞིག་ལྟ་ན་ནི་རྫོགས་ཡོད་མ་རེད་དེ་ཚོ་ཡ། ཀ་ལར་གཅིག་པོ་ཞིག་གི་ཡོད། རེད་རེད་རེད། བེད་སྤྱོད་བཏང་ཡོད་ན་ཧ་གོ་འགྲོ་དེ། ལའོ། ལགས་སོ། དེ་ཁོ་རང་ཚོ་རྣམ་པ་ཚོ་གཟིགས་ཡིན་ན་ད་ཕྲེང་ང་འདྲ་མི་འདྲ་འདུག་ད། དེ་པུ་ཤི་ཕྲེང་། ཨ་ལས་པུ་ཤི་ཕྲེང་། པུ་ཤི། པུ་ཤིལ་ག་ཅི་རེད། པུ་ཤིལ་ལབ་ན་ག་འདྲ་རེད་དེ། ཤེལ་རོ་རེད་ག་རེད། ཤེལ་ལབ་ན་ཤིང་ཡོད། ཤིང་འདི་ཚོ་ད་ལོ་མང་པོ་འགྲོ་ནས་མཁྲེགས་པོ་ཆགས་ནས་རོ། ཨ་ནི་འདི་ཆགས་འདུག་ང་ཚོ་ད་ང་ཚོ་ཧི་མ་ཅལ་ལ་ཡོད་རྒྱ་ཚའི་གི་ཤིང་རྒྱ་ཚའི་དེ་གཅིག་ཐོན་བསྡད་ཤག་དེ་འགྲོ་གི་ཡོད། ད་ཁོང་ཚོ་ཤིང་ནི་མ་གཅིག་ཐོན་ཤག་རེད། དེ་ཐོན་ནས་ལོ་མང་པོ་ཆགས་རོ། ཨ་ནི་མཁྲེགས་པོ་ཆགས་ཅིག་ཡོད། པུ་ཤིལ་ལབ་ནས་ང་ཚོ་གཅིག་ཡོད་བོད་ལ། འདི་རེད། ཤིང་རང་རེད་དེ། ཤིང་རང་རེད། ཤིང་དངོས་གནས་ད་ཤིང་རང་རེད། ད་ཕྲེང་ང་ལ་འདྲ་མི་འདྲ་འདུག་ད་འདི་ཅེག་བརྟག་དཔྱད་བྱེད་དགོས་ན་རོ། པུ་ཤི་དེ་པུ་ཤི་དངོས་གནས་ཡིན་མིན་རོ། ཡག་པོ་ཞིག་བརྡར་རོ། བརྡར་དུས་ཚང་མ་དྲི་མ་ག་ཡ་ཡོད་པུ་ཤི་ཁོ་རང་ལ་དྲི་མ། དེ་ཁ་སི་ན་རོ། ད་དེ་ཨོ་རི་ཇི་ནལ་འདྲ་བོ་རེད། གཞན་པའི་ད་ལྟ་ཤེལ་འདྲ་བོ་ཡིན་ན་དྲི་མ་ཁ་ཡོད་མ་རེད་བ། གཞན་པ་ད་ཤེལ་བཟོ་རྒྱུ་ད་དེ་ཚོ་མང་པོ་ཡོད། དེ་ཚོ་ཧང་སང་རྫུན་མ་མང་པོ་སླེབས་རོ། ད་གི་ལ་ད་གི་ལ་ས། འདི་ཡག་པོ་ཞིག་བརྡར་རོ། པུ་ཤི་དྲི་མ་དམིགས་བསལ་ཞིག་ཡོད་རེད། ཤེལ་ད་རེད་མི་འདུག་ཤེལ་ཡིན་ན་ད་དྲི་མ་འདི་ཁོ་ན་ལིག་མ་རོ། ད་ད་ཅི་ལག་པ་ད་ཅི་ཁ་ལག་ཟ་གི་དེ་དྲི་མ་ཁ་ཡིན། འདི་ད་བཀྲུས་བཀྲུས་ཚར་ཡིན་བཀྲུས་ཚར་ཡིན། འདི་ལོགས་ཀ་འདུག་ལ། ང་འདི་ད་པུ་ཤི་ལ་ཡ་དེ་ག་རེ་ཡིན་ངས་ཧ་གོ་མ་ར་དང་པོ་ངས་གི། ཡིན་ན་ཡང་འདི་ཤེལ་རེད་མེད་པ། ཤེལ་ལ་དྲི་མ་འདི་ལིག་མ་ར། རེད་རེད། ང་ཚོ་སེན་སི་དེ་སྐྱོ་བོ་ཡོད་ད། ནག་པོ་གི་སེན་སི་དེ་ཇི་ལྟར་ཡོད་མ་རེད། ལྕེ་ལེ་གི་སེན་སི་དེ་ཡག་ག་ཡོད་ད། ཨོ། ནག་པོ་འདྲ་བོ་ཞིག་ར་ཡོད་མ་རེད། ལྕེ་ལེ་དེ་རེད། ལྕེ་ལེ་དེ་རེད་གཙོ་བོ། ཨ་ཡ། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ང་ཚོ་དེ་ད་ལྟ་རྒན་ལགས་མཉམ་དུ་དེ་སྤྲིན་དཀར་ཁོ་རང་ཚོ་ལ་ད་ག་རེ་དགོས་ནས་འདུག་ང་ཚོ་གི་བོད་པའི་སྲོལ་རྒྱུན་གྱི་དུག་ལོག་ཕྱུ་པ་ཡིན་ན་རེད། ལྷམ་གོག་ཡིན་ན་རེད། ད་ཅིག་གི་ཨམ་ཅོག་ལ་ད་ཡ་ལོང་ཡིན་ན་རེད། ག་རེ་ཡིན་ན་རེད། ང་ཚོ་གི་བོད་པའི་གི་རྒྱན་ཆ་ཡིན་ན་རེད། དེ་ནི་ནང་ལ་ལྟ་ཡ་འགྲིག་ཡ་ད་ག་རེ་དགོས་ནས་རྣམ་པ་ཚོ་ལ་འདུག་རོ། ནི་ཁོ་རང་ཚོ་ད་ལྟ་དམིགས་བསལ་གྱི་ཕྱུ་པ་རས་ཆ་འདི་ལ་ལབ་ཀྱི་འདུག་རོ། རས་ཆ་འདི་རག་བྱས་ནི་ཁོ་རང་ཚོ་རང་གི་ཚད་བརྒྱབ་ནས་བཙེམ་གྱི་འདུག་རོ། མཉམ་དུ་ཁྱོད་ཚོ་ཕྱུ་པ་འདི་རས་ཆ་འདི་ནི་བདམས་བྱས་ནས་ཚད་བརྒྱབ་བྱས་ནས་བཙེམ་དགོས་ཡོད་རོ། ང་ཚོ་མང་ཆེ་ཨོ་ཌར་བེ་སི་སྒང་འདུག་ཨོ་ཌར་རོ། རེད་རེད་རེད། འདི་བྱེད་ཀྱི་འདུག་རོ། རེ་ཌི་མེཌ་གཅིག་པོ་མ་རེད་ཟེར། ཡང་རིགས་གཅིག་ཡང་བསམ་སྲིད་པ་རོ། རེ་ཌི་མེཌ་གཅིག་པོ་མ་རེད་ཤག་ཁོ་རང་ཚོ་རང་གི་ཕྱུ་པ་འདི་ནི་རས་ཆ་བདམས་བྱས་ནས་ཡང་སོ་སོ་བཙེམ་བྱས་ནས་ཁོ་རང་ཚོར་འདི་བྱེད་ཨོ་ཌར་ལེན་ཡ་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད། སྤྲིན་དཀར་ལ། ཨོ་ཁེ། ལགས་སོ། རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་ག་འདྲ་བྱུང་སོང་། ད་རིང་གི་ཉིན་མོ་འདི་ལ་ང་འདུག་སྐད་བེ་རི་རྒྱལ་མཚན་མཉམ་དུ་ལ་ཞོགས་ཇ་ཟ། ཨ་ནི་ཕར་སྤྲིན་དཀར་ལ་འགྲོ་བ་བྱས་ནས། དངོས་གནས་བྲོ་བ་ཆེན་པོ་བྱུང་། རྒན་ལགས་མཉམ་སླེབས་རོགས། ཨ་ནི་སྐྱིད་པོ་ར་ཞིག་འདུག་ད་དེ་སེམས་པ་སྐྱིད་པོ་འགྲོ་བྱས། ག་ཅི་ལབ་ན། རྒན་ལགས་ཀྱིས་ཡང་འདི་ཏོ་དྲན་རྒྱུ་བོད་ཏོ་ཡང་སྐད་ཆ་ཞིག་ཞིག་ཆོབ་ལང་གི་ལང་གི་འགྲོ་ཡ་ཆོ། ལགས་སོ། ཨ་ནི་མཉམ་དུ་ད་ལྟ་སྤྲིན་དཀར་ཁོ་རང་ཚོ་གིས་ང་ལ་གདོང་མིག་ཙམ་གྱི་རྔན་པ་ཅིག་འདུག་བྱས་ནས་སྤྲད་སོང་རོ། འདི་ད་ལྟ་བོད་སོག་ངོ་ཆུང་རེད་ཤག་རོ། ཨ་ནི་རྣམ་པ་ཚོ་ལ་ཅིག་བསྟན་དགོས་རོ། བལ་ཚོང་ཅིག་སྙིང་རྗེ་མོ་འདུག་ད། ང་ཚོ་དེ་ག་འདྲ་འདྲ་ཞིག་སྤྲད་སོང་ར། ད་སྙིང་རྗེ་མོ་འདུག་ད་དུས་ཇོ་མ་གོན་ཡ་བྱས། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ད་ལྡི་ལི་ལ་ཕལ་ཆེར་ཉི་མ་གཅིག་གཉིས་མ་ཞིག་མེད། འདིའི་རྗེས་ལ་ཡར་སྦིར་ལ་ལོག་འགྲོ་ཡིན་པ། ད་དེ་ལ་དེ་རིང་ལས་ཀ་གལ་ཆེ་ཤོས་འདི་ཨ་ནི་དེ་རིང་འདུག་བྱས་ནས་མ། སྟོད་ཐུང་བཟོ་ས་ཁ་ཤས་ཅིག་རྒྱ་གར་གྱི་མེ་ནུ་ཕེག་ཅར་ཁ་ཤས་ཅིག་འཚོལ་དགོས་ཡོད། འདི་འགྲོ་ཡ་བྱས། ཨ་ནི་ཁ་སང་རྣམ་པ་ཚོ་ད་ལྟ་ཁྱོད་ཀྱི་སྟོད་ཐུང་བཟོ་མཁན་ཡེ་ཤེས་ལགས་ལ་རྒྱབ་སྐྱོར་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་རང་ང་རང་ཚོ་བོད་པ་ཚང་མ་སུ་ཡིན་ནས་ང་ཚོ་ཕར་ཚུར་ཚང་མ་རྒྱབ་སྐྱོར་བྱེད་བྱས་ནས་རོ། ཨ་ནི་ཡ་ང་རང་ཚོ་བོད་པ་མི་གཅིག་མི་རིགས་གཅིག་ཡར་རྒྱས་འགྲོ་བའི་དངོས་གནས་ད་ག་རང་ང་རང་གི་དམིགས་ཡུལ་ཡིན་རོ། ལགས་སོ། ཨ་ནི་འདི་གམ་སུ་པ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ང་ད་ལྟ་བསྡད་ས་འདི་ཨ་མ་རབ་གསལ་རེད་རོ། དེ་ནི་མ་ཆུ་འདི་ཨོ་ཆེན་པོ་འདྲ་ཆགས་འདུག་ད་དོ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།